རྣམ་པ་ཚོ་ཚང་མ་ལོ་ལ་ཡང་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཡང་ང་ཚོ་Microsoft Word ནང་ལ་བོད་ཡིག་གི་དཀའ་ངལ་འཕྲད་ཀྱི་འདུག་འདི་བོད་ཡིག་གི་དཀའ་ངལ་གསུམ་ཅིག་ངས་དེ་རིང་སེལ་ཐབས་ཤིག་སྟོན་དགོས་བསམ་སོང་། དང་པོ་འདི་ལ་ཡང་ང་ཚོ་བོད་ཡིག་དཔེར་ན་འདི་འདྲ་བོ་ཆ་བཞག་པ་ཡིན་ན། ཚིག་འབྲུ་རིང་པོ་ཆགས་དུས་སྐབས་སུ་འདི་མར་མུ་མཐུད་ནས་མ་འགྲོ་བ་བྱས་ཁོ་མར་ཚིག་འབྲུ་འདི་མར་ཟག་ཡོང་གི་འདུག་འདི་མ་ཟག་ཡ་ག་འདྲ་བཟོ་དགོས་རེད་གཅིག་བྱས། གཉིས་པ་འདི་ལ་ཡང་ང་ཚོ་འདི་ཨེ་ལའིན་མེན་ཊི་བྱེད་ཀྱི་རེད། ང་ཚོ་གི་Paragraph Align བྱེད་དུས་སྐབས་སུ་ལག་པ་གཡོན་མ་ཕྱོགས་ལ་ཁ་ཐུག་ཡོད་ན་ཡང་ལག་པ་གཡས་པ་ཕྱོགས་དེ་ཟ་རེ་སྤེ་རེ་ཟ་རེ་སྤེ་རེ་ཟ་རེ་སྤེ་རེ་ཆགས་ཀྱི་འདུག་འདི་ཁ་ཐུག་ག་འདྲ་བཟོ་དགོས་རེད། གཉིས་པ་དེ་གཅིག་བྱས། འདི་དཀའ་ངལ་དེ་དཔེ་མང་པོ་འཕྲད་ཀྱི་འདུག་འདི་སྔོན་ལ་ངས་འདི་གི་བརྙན་ཐུང་བཟོས་ཡོད་མ་རེད། གསུམ་པ་འདི་ལ་ང་ཚོས་གི་དེ་དཔེར་ན་ཡིག་ཆ་ཅིག་ཡོད་རེད། ཡིག་ཆ་ཅིག་གློག་ཀླད་གཞན་པ་དང་ཡང་ན་དེ་ཚོའི་ཕར་ཚུར་དབོར་དུས་སྐབས་སུ་ག་རེ་བྱེད་ཀྱི་འདུག་ལབ་ན་རྗེས་ལ་ཡང་འདི་འདུག་ཤད་ཀྱི་རྗེས་ལ་སྟོང་པ་ཞིག་འདུག་ཁོ་རང་ཁོ་རང་ཚུར་སྦྱར་ཡོང་གི་འདུག་དཔེར་ན་དེ་ན་འདི་སྦྱར་ཏེ་འདུག་དེ་ནང་བཞིན་དེ་སྦྱར་ཏེ་འདུག་ད་འདི་འདྲ་བོ་ཤོག་གུ་ད་དེ་ན་ངེད་ཀྱི་ཤོག་གུ་གཅིག་གཅིག་པོ་གཅིག་ངེད་ཀྱི་དཔེ་མཚོན་ཙམ་ཅིག་མར་བཤུས་ཡིན་ར། ཁོ་རང་བཞིན་གྱི་དེ་འདྲ་ཆགས་ཆོག་རེད། ངས་བཟོ་བཅོས་དེ་འདྲ་གང་ཡང་མ་རེད། དེ་སྦྱར་བསྡད་ཀྱི་འདུག་ད་འདི་ཤོག་གུ་10 20 30 40 50 100 200 དེ་འདྲ་ཡོད་པ་ཡིན་ན་ད་རེ་རེ་རེ་བཟོས་ན་བཟོ་ཚོད་ཡོད་མ་རེད་བ། སོང་ཙང་ད་འདི་ཐེངས་གཅིག་ལ་ཡང་ཏག་ཟེར་ནས་ག་འདྲས་ཅིག་བཟོ་དགོས་རེད། དེ་དཀའ་ངལ་གསུམ་ཅིག་སེལ་ཐབས་ཅིག་སྟོན་དགོས་བསམ་ཟེར་བ། སོང་ཙང་གཤམ་ལ་གཟིགས་རོགས་གནང་། ད་དང་པོ་འདི་ག་རེ་རེད་ལབ་ན་ང་ཚོས་འདི་འདྲ་བོ་ཆ་བཞག་ན་འདི་ཚིག་གྲུབ་གཅིག་བྱེད་ཀྱི་རེད། ད་འདི་ཚང་མ་ང་ཚོ་འདི་ག་རེ་རེད་ལབ་ན་པེ་ར་གྷ་རབ་གཅིག་རེད། འདི་ཚང་མ་ག་རེ་རེད་ལབ་ན་པེ་ར་གྷ་རབ་གཅིག་རེད། འདི་པེ་ར་གྷ་རབ་གཉིས་ཡོད་མ་རེད། འདི་ག་འདྲས་ཧ་གོ་གི་རེད། པེ་ར་གྷ་རབ་གཅིག་དང་གཉིས་ཡིན་པ་ག་འདྲས་ཧ་གོ་གི་རེད། འདུག་སེ་ནེམ་གྱི་རེད་བ། འདུག་སེ་ད་སྤྱིར་བཏང་ནེམ་དགོས་ཡ་ཡོད་མ་རེད། འདི་ལ་བཞག་བཞག་འགྲིག་རེད། བཞག་བྱས་འདི་ལ་འདུག་བ། འདི་པེ་ར་གྷ་རབ་ཞིག་འདུག་བ། པེ་ར་གྷ་རབ་འདི་ཊེབ་ནང་ལ་འདི་འདུག་བ། འདི་ལ་གཅིག་ནེམ་ད་ཧ་གོ་གི་རེད། འདི་རྟགས་འདི་ག་བ་ཡོད་ན་འདི་ལ་ང་ཚོ་པེ་ར་གྷ་རབ་གཅིག་བརྩི་གི་རེད། འདི་བར་དུ། ཡང་ད་ལྟ་འདི་ལ་འདུག་བ། འདི་མི་འདུག་བ། འདི་འདུག་བ། འདི་འདུག་བ། ཨེན་ཊར་ནེམ་ཆོག་འདི་ཚང་མ་ཨེན་ཊར་ནེམ་ཆོག་ཨེན་ཊར་རེ་རེ་ནེམ་པའི་སྐབས་སུ་པེ་ར་གྷ་རབ་གཅིག་གཅིག་བརྩི་འགྲོ་གི་རེད། འདི་ཌོཊ་ཅིག་འདུག་བ། ཌོཊ་འདི་སི་པེ་སི་མཚོན་གྱི་རེད། མའི་ཀྲོ་སོཕ་ཝོཌ་ནང་ལོགས་ལ་འདི་རྟགས་འདི་གི་དེ་བརླག་འགྲོ་གི་འདུག་འདི་བཞག་གི་འདུག་བརླག་འགྲོ་གི་འདུག་འདི་གི་ཅེག་བྱས། ད་འདི་ཚང་མ་ཡིན་རྒྱུ་ངེད་ཀྱི་པེ་ར་གྷ་རབ་གཅིག་རེད། དེ་ཡིན་ན་ཡང་འདི་མ་ཟ་ཡ་གི་ཐབས་ཤེས་དང་པོ་འདི་ག་རེ་རེད་ལབ་ན། ད་ཐབས་ལམ་དང་པོ་འདི་འདུག་སེ་སི་ལེག་བྱེད་ཀྱི་རེད་བ། དེ་ནས་ང་ཚོ་དེ་ཕའིལ་ལ་འགྲོ་དགོས་རེད། ཕའིལ་ལ་འགྲོ་ནས་དེ་ཨོབ་ཤན་ལབ་ཡ་ཞིག་འདུག་ངས་ད་ལྟ་འདི་Microsoft Word2010རེད། དེ་ནས་ཨོབ་ཤན་ལ་ཕྱིན། ཨོབ་ཤན་ལ་ཕྱིན་ནས་དེ་ལ་ཨེཌ་ཝན་སི་ལབ་ཡ་ཞིག་འདུག་གལ་སྲིད་ངེད་ཀྱི་དེ་བརྙན་ཐུང་དེ་མགྱོགས་དྲགས་འདུག་ན་པོ་སི་བྱེད་རོགས་བྱེད་ར། ཨེཌ་ཝན་སི་ནེམ། དེ་ནས་འདི་མར་འཐེན་དགོས་རེད། དེ་མར་འཐེན། མཐའ་མ་དེ་ལ་དེ་ལེ་ཨའུཊ་ཨོབ་ཤན་ལབ་ཡ་ཞིག་འདུག་དེ་ལ་འགྲོ། ཡང་བསྐྱར་མར་དཔེ་འཐེན་དགོས་རེད། དཔེ་འཐེན། དེ་ནས་མར་Use line breaking rules ལབ་ཡ་ཞིག་འདུག་འདི་ལ་ཊིག་བྱེད་དགོས་རེད། དེ་ཊིག་བྱེད་ཀྱི་ར། དེ་Use line breaking rules ཨོ་ཁེ་བྱེད་དགོས་རེད། དེ་བྱས་ན་དེ་ད་གིན་འཐོར་དེ་ཚང་མ་འགྲིག་ཚར་ཏེ། ཁོ་མར་ཡིག་ཕྲེང་མར་ཟག་དེ་ངེས་ཤིག་འདུག་བྲིས་དུས་བྲིས་ཀྱི་བྲིས་ཀྱི་མར་ཟག་འགྲོ། ད་འདི་མ་ཟག་ཡ་ཆགས་ཀྱི་རེད། འདི་མ་ཟག་ཡ་ཆགས་ཀྱི་རེད་དེ། ཡིན་ན་ཡང་ཨེ་ལའིན་ཆགས་ཀྱི་མ་རེད་དེ། ལག་པ་གཡས་པ་ཕྱོགས་ལ་དེ། དཔེར་ན་དེ་ལ་ཡང་ང་གིས་དེ་ཇ་སི་ཊི་ཕའི་བྱས་པ་ཡིན་ན་མི་འདུག་བ། ཀྱོག་ཀྱོག་རེད་དོ། ནམ་རྒྱུན་ཨིན་ཇི་ཡིན་ན་ཇ་སི་ཊི་ཕའི་དེ་མནན་པ་དང་ཕར་ཕྱོགས་ཚུར་ཕྱོགས་ལན་ཚང་མ་གཉིས་ཀ་ཁ་ཐུག་ཁ་ཐུག་ཆགས་ཀྱི་རེད། ད་དེ་ལ་ཆགས་ཀྱི་མི་འདུག་དེ་དཀའ་ངལ་སེལ་ཐུབ་ཀྱི་ཡོད་མ་རེད། ཨོ་དེ་རེད། ད་དཀའ་ངལ་དང་པོ་དེ་ང་ཚོ་གིས་སེལ་རེད། ད་མར་ཟག་གི་འདུག་དེ་མ་ཟག་ཡ་ང་ཚོ་གིས་བཟོས་ཚར་རེད། ད་དཀའ་ངལ་གཉིས་པ་དེ་ག་རེ་སེལ་བ་རེད་ཟེར་ན། ད་དཀའ་ངལ་གཉིས་པ་དེ་ང་ཚོ་དེ་ལ་ཡ་ཌིས་ཊི་བིའུཊ་ལབ་ཡ་ཅིག་ཡོད། འདི་ཤར་དགོས་ཀྱི་ཡོད་རེད། འདི་ང་ཚོ་འདི་ལ་ཤར་མི་འདུག་ཨ། འདི་མ་ཤར་དུས་ཙམ་པ་ལ་ང་ཚོ་ག་རེ་བྱེད་དགོས་རེད། འདི་ཐབས་ཤེས་བཏང་དགོས། ད་ང་ཚོ་འདི་ཤར་ཡ་ཡོད་ཅོག་བཟོ། འདི་བཟོ་སྟངས་ག་འདྲ་རེད་ལབ་ན། འདི་གི་སྟོང་པ་གཅིག་ལ་ཡ་ལག་པ་གཡས་པ་འདི་ནི་ཚར་གཅིག་མནན། དེ་ནས་མར་Customize the ribbon ལབ་ཡ་ཞིག་འདུག Customize the ribbon ལབ་ཡ་འདི་གཅིག་མནན་དགོས། མནན་ཚར་གཞུག་གུ་འདི་ལ་ཡ་ང་ཚོ་ག་རེ་རེད་ལབ་ན། ད་ང་ཚོ་ཧོམ་ལ་ལས་ཀ་བྱེད་པ་ད། ནིའུ་གུ་རུབ་ཅིག་བཟོ་དགོས་པ་རེད། ནིའུ་གུ་རུབ་ཅིག་བཟོས་སོང་། བཟོས་ཚར་གཞུག་གུ་འདི་ལ་ཡ་ང་ཚོ་ག་རེ་བྱེད་དགོས་རེད། འདི་ནང་ལོགས་ལ་ཡ། ད་ལྟ་འདི་ཞིག་འདུག་ཨ། འདི་ག་རེ་རེད་ལབ་ན། དེ་ཤར་བསྡད་ཡ་དེ་ཚོ་རེད། ད་འདི་ནང་ལ་མ་ཤར་འཇོག་དེ་བ་ལ་དཔེ་མང་པོ་ཡོད་རེད། ད་འདི་ཤར་ཡ་ཞིག་བཟོ་དགོས་རེད། ད་ཌིས་ཊི་བིའུཊ་དེ་ཕར་འཁྱེར་འགྲོ་བར་ཤར་ཡ་ཡོད་འཇོག་ད་དེ་ནས་མར་ཌིས་ཊི་བིའུཊ་ལབ་དུས་ཙམ་པ་ལ་ད་འདི་ན་ཡོད་མ་རེད། དེ་པོ་པུ་ལར་ཀོ་མེན་ཊི་ལབ་ཡ་ཞིག་འདུག་འདི་ན་ཡོད་མ་རེད། ད་འདི་All comments ལབ་ཡ་ཞིག་འདུག་དེ་ལ་ནེམ། པོ་པུ་ལར་དེ་All comments བྱས། དེ་ནས་ཌིས་ཊི་བིའུཊ་ལབ་དུས་ཚང་མ་DIS ར། ད་འདི་ཚང་མ་ག་རེ་རེད། ཨལ་ཕ་བེ་ཊི་ཀལ་གཞི་བཞག་བྱས་ནས་བཞག་ཤོར། ABCD ཡོད། ད་འདི་ཚང་མ་ད་D ལ་མར་འགྲོ། ད་ནི་B ལ་སོགས་C འགྲོ། ད་དེ་ད་DI ར། ཌིས་ཊི་བིའུཊ་ལབ་དུས་ཚང་མ་ལ་ག་བ་དུ་DIS དེ་འདུག་དེ་ཌིས་ཊི་བིའུཊ་དེ་འདུག་འདིར་དེ་རྟགས་དེ་འདྲ་ཡོད་དེ། མདའ་གཅིག་ཕར་དང་མདའ་གཅིག་ཚུར་དང་དེ་ཌིས་ཊི་བིའུཊ་ལབ་ཡ་དེ། འདི་ལ་ཨེཌ་བྱེད་དགོས་དེ། ཨེཌ་ལབ་ཡ་ཞིག་འདུག་ཨེཌ་བྱེད། ཨེཌ་བྱེད་ཚར་གཞུག་གུ་ཨོ་ཁེ་བྱེད་དགོས། ཨོ་ཁེ་བྱེད་ས། ཨོ་ཁེ་བྱེད་ན་ག་བ་ལས་དེ་ལས་ས་དེ་ཌིས་ཊི་བིའུཊ་ལབ་ཡ་ཞིག་སླེབས་ས། ད་འདི་ལ་ཁྱོད་རང་གིས་བཞག་སོང་། བཞག་བྱས་ང་ཚོས་ཌིས་ཊི་བིའུཊ་མནན་བཞག་ན་དེ་ཁྲག་ཁྲག་ཆགས་ཡ་རེད། ཆགས་སོང་། དེའི་ཁ་ཐུག་ཆགས་སོང་། དེའི་ཁ་ཐུག་ཆགས་སོང་། ད་རྗེས་མ་མ་འོངས་པ་Microsoft Word ནང་ལ་བོད་ཡིག་ག་དུས་བྲིས་པ་ཡིན་ན་པེ་ར་གྷ་རབ་ལ་དཀའ་ངལ་འཕྲད་ཀྱི་མ་རེད། འདུག་སེ་བྱས་ན་ཌིས་ཊི་བིའུཊ་ལབ་ཡ་གི་དེ་བ་ཊན་ཞིག་འདུག་འདུག་སེ་བྱས་ན་ཚུར་བཏོན་དགོས་ཀྱི་ཡོད་རེད། འདུག་སེ་བྱས་ན་བཟོ་དགོས་ཀྱི་ཡོད་རེད། ད་དེ་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་གཙང་མ་གཙང་རྐྱང་ཡོད་དེ། ཕར་དེའི་ཁ་ཐུག་རེད་དོ། དེའི་ཁ་ཐུག་རེད་དོ། སོང་ཙང་ཌིས་ཊི་བིའུཊ་འདི་གིས་ང་ཚོ་གི་འདི་དཀའ་ངལ་གཉིས་པ་དེ་སེལ། ད་དཀའ་ངལ་གསུམ་པ་དེ་ག་རེ་རེད་ལབ་ན། ད་ང་ཚོ་གི་དེ་ཡིག་ཆ་དེ་ཕར་ཚུར་གློག་ཀླད་གཅིག་ནས་གློག་ཀླད་གཞན་པ་ལ་ཕར་ཚུར་དབོར་དུས་ཙམ་པ་ལ་ག་རེ་བྱ་དགོས་རེད་ལབ་ན། ད་རྙོག་དྲ་ཆེ་ཤོས་དེ་ག་རེ་རེད་ལབ་ན། ཨེ་པལ་གྱི་གློག་ཀླད་ནས་ཝིན་ཌོས་གློག་ཀླད་ལ་འཁྱེར་ཡ་དང་། ཡང་ན་ཝིན་ཌོས་ཀྱི་གློག་ཀླད་ནས་ཨེ་པལ་གྱི་གློག་ཀླད་ལ་འཁྱེར་ཡ་འདྲ་བོ་ཡིན་པ་ཡིན་ན། ད་འདི་རྙོག་དྲ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་དེ་ར། ད་འདི་ཚོ་ག་འདྲས་སེལ་དགོས་ལབ་ན། དང་པོ་ང་ཚོ་གིས་Find and Replace ལབ་ཡ་དེ་འཚོལ་དགོས་ཀྱི་ཡོད་རེད། དེ་སླེབས་པ་མེད་ན་སར་ཆི་བྱས་ན་འགྲིག་གི་ཡོད་རེད། ད་དེ་རི་པི་ལེ་སི་ལབ་ཡ་ཞིག་འདུག་འདི་དགོས་ཀྱི་ཡོད་རེད་ང་ཚོ་ལ། ཀོན་ཊོལ་H རེད་ད་ཁོ་གི་ཤོཊ་ཀཊ་དེ། དེ་མའི་ཀོ་རོ་སོཕ་ཝར་ཌི་ཁ་ཕྱེ་ས་ཞུ། ཀོན་ཊོལ་H ལ་མནན་ད། ཨ་ནི་ཁོ་རི་པི་ལེ་སི་ལབ་ཡ་དེ་ཐོན་གྱི་འདུག་ད་ངས་ཀོན་ཊོལ་H མནན་དགོས་རེད། ཀོན་ཊོལ H། རི་པི་ལེ་སི་སླེབས་སོང་། སླེབས་ཚར་གཞུག་གུ་འདི་ལ་ང་ཚོ་ག་རེ་བྱེད་དགོས་རེད། ཕའིན་ཌི་བྱེད་དགོས་རེད་ད། ད་ང་ཚོ་འདི་བར་སྟོང་པ་བཞག་དགོས་རེད། ཤད་བརྒྱབ་ལ། ཤད་བརྒྱབ་ར། ཤད་ཚང་མ་འཚོལ་ཤོག་ལབ། ད་ངས་ཤད་གཅིག་བྲིས་སོང་། Find what ག་རེ་འཚོལ་དགོས་ཡོད། ཤད་འཚོལ་ལབ། ཨ་ནི་ངས་ཊེབ་གཅིག་ནས་མར་སླེབས་སོང་། སྒམ་གཉིས་པ་དེ་སླེབས་སོང་། སྒམ་གཉིས་པ་སླེབས་ཚར་གཞུག་གུ་ཤད་གཅིག་འདུག་པ་ལབ། འདི་རྗེས་ལ་ག་དུས་ཡིན་ན་སྟོང་པ་གཅིག་བཞག་ལབ། ངས་སི་པེ་སི་གཅིག་མནན་རེད། འདི་གང་མ་ཞིག་འདུག་འདི་གང་མ་དེ་ལ་ཤད་གཅིག་གཅིག་པོ་བྲིས། འདི་འོག་མ་དེ་ལ་ཤད་གཅིག་དང་སྟོང་པ་གཅིག་བཞག་དོན་དག་ག་རེ་ལབ་དགོས་རེད། ཤད་གཅིག་ཡོད་ཆོག་དེ་འཚོལ་ཤོག་ཤད་གཅིག་ཡོད་ཆོག་གི་དེ་ཚབ་ལ་ཡ་ཤད་གཅིག་དང་སྟོང་པ་གཅིག་བཞག་ཤོག་ལབ། ཨ་ནི་ངས་Replace All མནན། ཨོལ་མནན་དུས་ཙམ་པ་ལ་ང་ཚོ་གི་དེ་ཤད་ག་ཚོད་ཆགས་ཟེར་འདྲ་བོ་22རག་རེད་ཁོ་ལ། 22ཆ་ཚང་ག་རེ་བྱས་རེད་ལབ་ན། ཨ་ནི་རྒྱབ་ལོགས་ལ་སྟོང་པ་གཅིག་གཅིག་བཞག་ཤོག་རེད་དེ། འདུག་པ་དེ། དེ། ད་སྟོང་པ་ཆགས་ཚར་དེ། ད་རེ་རེ་རེ་བཟོས་འགྲོ་དགོས་མ་རེད། དུས་ཚོད་སྲུང་སྐྱོབ་བྱས་ཚར། ད་ཡང་གི་འདི་ལ་དཀའ་ངལ་གཅིག་ག་རེ་ཡོད་ལབ་ན། དཔེར་ན་འདི་ལ། ངས་འདི་ལ་ཤད་གཉིས་བྱས་པ་ཞིག་སླེབས་པ་ཡིན་ན་འདི་ལ་ཡ། ཨེ་འདྲ་འདྲ་བོ་ཤད་གཉིས་བྱས་པ་ཚར་གཅིག་གཉིས་སླེབས་ཡོད་ན། ད་འདི་ལ་དཀའ་ངལ་གསར་པ་ཞིག་སླེབས་ཡོད། དེ་སླེབས་ཡོད་རེད་པ། དཔེར་ན་ངས་གི་ད་ངས་རི་པི་ལེ་སི་དེ་ཡང་བསྐྱར་འཁྱེར་སླེབས་ཡོད། ད་ཀོན་ཊོལ H། ཤད་གཅིག་ཡོད་ན་ཤད་གཅིག་འདི་གི་རྗེས་ལ་ཤད་གཅིག་འདི་གི་ཚབ་ལ་ཡ་ཤད་གཅིག་དང་སྟོང་པ་གཅིག་བཞག་ལབ་སོང་། ད་ངས་གི་འདི་རི་པི་ལེ་སི་བྱེད་ཀྱི་རེད་པ། རི་པི་ལེ་སི་བྱེད་དུས་ཙམ་24ཆགས་སོང་། རི་པི་ལེ་སི་བྱེད་དུས་ཙམ་པ་ག་རེ་དཀའ་ངལ་འཕྲད་ཀྱི་ཡོད་རེད་ལབ་ན། ད་འདི་ཤད་གཉིས་བྱས་པ་ཞིག་ཡོད་རེད། འདི་ཁྱད་མཚར་ཞེ་པོ་ཆགས་ཀྱི་ཡོད་རེད། དེ། ནི། ཤད་སྟོང་པ་ཤད་སྟོང་པ་ཆགས་ཀྱི་རེད་ད་དེ་ལ། འདི་དཀའ་ངལ་འཕྲད་ཀྱི་ཡོད་རེད། ད་འདི་འདྲ་ཡིན་ན་ག་རེ་བྱེད་དགོས་རེད། ཡང་ན་དེ་ཚུར་སྦྱར་དགོས་རེད། ཡང་ན་ཤད་གཉིས་དེ་ཚུར་སྦྱར་དགོས་རེད། ད་འདི་ཚུར་སྦྱར་ཡ་ཡིན་ན་ག་རེ་བྱེད་དགོས་རེད། ད་འདི་བཟོས་ཚར་རེད་པ། ཤད་གཅིག་དེ་ལ་སྟོང་པ་བཞག་ལབ་ཚར་རེད་པ། ཤད་གཅིག་སྟོང་པ་གཅིག་ཤད་གཅིག་ཡང་བསྐྱར་སྟོང་པ་གཅིག་ཡོད་ན་ལབ། འདི་གི་ཚབ་ལ་ཡ་ཤད་གཅིག་སྟོང་པ་གཅིག་ཤད་གཅིག་བཟོས་ཤོག་ལབ། འདི་དེ་རེད་ར། དེ་རྗེས་ལ་འདི་ཚང་མ་རི་པི་ལེ་སི་བྱས་ལབ། རི་པི་ལེ་སི་བྱས་ཚར་ཤོག་གཉིས་རག་སོང་། གཉིས་རག་ཨ་ནི་ཨོ་ཁེ་བྱས། དེ། ཤད་གཅིག་སྟོང་པ་གཅིག་ཤད་གཅིག་ཨ་ནི་སྟོང་པ་མི་འདུག་པ། ཤད་གཅིག་སྟོང་པ་གཅིག་ཤད་གཅིག་སྟོང་པ་མི་འདུག་པ། འོ་འདུག་སེ་བྱས་ན་ཨ་ནི་ང་ཚོ་གི་ཡིག་ཆ་དེ་ཨ་ནི་བང་འགྲིག་པོ་སྙིང་རྗེ་མོ་ཞེ་པོ་མཐོང་གི་འདུག་ཟེར་འདུག་པ། སོང་ཙང་བོད་ཡིག་ལ་དཀའ་ངལ་དེ་འདྲ་འཕྲད་དུས་ཙམ་པ་ལ་དཀའ་ངལ་སེལ་སྟངས་དེ་འདི་འདྲ་ཞིག་རེད། ད་ལྟ་དེ་ངེད་ཀྱི་དཀའ་ངལ་གསུམ་དེ་ངས་འདུག་སེ་ཞུས་པ་ཡིན་ར། ཨ་ནི་སོང་ཙང་དེ་གི་དཀའ་ངལ་མང་པོ་ཞིག་སེལ་བའི་གི་རེ་བ་ཡོད། མའི་ཀྲོ་སོཕ་ཝར་ཌི་ནང་ལ། ཨ་ནི་ཨེ་པལ་འདྲ་བོ་ཆ་བཞག་པ་ཡིན་ན་ཨེ་པལ་ལ་གལ་སྲིད་དེ་དཀའ་ངལ་འཕྲད་ཀྱི་འདུག་ན། ཨེ་པལ་ལ་ད་ལྟ་དེ་པེ་སི་ལབ་ཡ་ཞིག་འདུག་ད་ལྟ་མའི་ཀྲོ་སོཕ་ཝར་ཌི་གི་ཚབ་ལ་ཡ་ཨེ་པལ་ཁོ་རང་ཚོ་གི་འདི་བཟོས་ཡོད་རེད། པེ་སི་ལབ་ཡ་ཞིག་ཡོད། དེ་ནང་ལ་བོད་ཡིག་དཀའ་ངལ་ཅི་ཡང་འཕྲད་ཀྱི་མི་འདུག་དཔེ་ཡག་པོ་འགྲོ་གི་འདུག་དེ་ཚོ་ཨེ་ལའིན་ཁ་ཅིག་དེ་བང་སྒྲིག་སྟངས་བྱོས་ཡ་ཕར་ཕྱོགས་ཚུར་ཕྱོགས་བང་ཡག་པོ་སྒྲིག་འདུག་མི་འདུག་ལབ་ཡ་དེ་ཚོ་དཀའ་ངལ་ཅི་ཡང་འཕྲད་ཀྱི་མི་འདུག་དཔེ་ཡག་པོ་འདུག་སོང་ཙང་དེ་འདྲ་ར་ཞིག་ཡིན། སོང་ཙང་དེ་རིང་བོད་ཡིག་གི་དཀའ་ངལ་གསར་པ་གཉིས་ཅིག་ཞུས་ཡིན་ར། འདི་སྔོན་ལ་ད་ལྟ་འདི་ཡི་གེ་ཡིག་ཕྲེང་མང་ཟག་འགྲོ་ཡ་ཞིག་འདུག་འདི་དཀའ་ངལ་ངས་སྔོན་མ་མའི་ཀྲོ་སོཕ་ཝར་ཌི་གི་ཅིག་འཛིན་གྲྭ་ར་བ་ཞིག་ཁྲིད་ཡོད་རེད། ཉུང་ཉུང་ཞིག་ཁྲིད་ཡོད་རེད། 20%ཅིག་ཁྲིད་ཡོད་རེད། འདི་ནང་ལ་ངས་འདི་བསལ་ཡོད། ད་འདི་ངས་ཚང་མ་རྡོག་རྡོག་ཅིག་བཟོས་ཤིང་། གང་ཡིན་ཟེར་ན་མི་དཀའ་ངལ་འཕྲད་དུས་སྐབས་སུ་དཀའ་ངལ་ཚང་མ་རྡོག་རྡོག་དཀའ་ངལ་སེལ་ཐབས་ཚང་མ་རྡོག་རྡོག་ཅིག་རག་པ་ཡིན་ན་ཡང་ལས་སླ་བོ་ཆགས་ཀྱི་རེད་བ། སོང་ཙང་དེ་འདྲ་ཅིག་ཡིན། ལགས་སེ། ཐུགས་རྗེ་ཆེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ལགས་སེ།